གདོང་གི་སྤྲིན་དཀར་རོ་ཐམ་སོང་། མཛེས་པའི་སྤང་ཐང་རི་ལུང་ཀུན་ཏུ་ཆར་དང་བདེ་སྟེ་ལྷོད་ཀྱིས་བབས་ཡོད། ཆར་དང་བདེ་སྟེ་ལྷོད་ཀྱིས་བབས་སོང་། ཕུ་ནས་རྩེ་བ་རི་ལ་བསྐྱོད། རི་བོ་མཐོན་པོའི་དུ་འཐམ་སོང་། ལོ་དང་ལ་ཟླ་བའི་འགྱུར་བ་རྒོད་ཅིང་རི་བོ་མ་འགྱུར་བརྟན་པོར་འགྱིང་ཡོད། རི་བོ་མ་འགྱུར་བརྟན་པོར་འགྱིང་ཡོད། རྩེ་བའི་རྩེ་བ་ལ་རུ་བསྐྱོད། འགྱུར་ཁུག་སྙན་མོ་གཙང་མོ་འདྲེས་སོང་། གཞིས་བྱེས་ལ་འཛོམས་པའི་སྐྱིད་དང་ལྡན་ནས་རིགས་མཐུན་དུ་གདུང་བའི་གསོས་སུ་སྨིན་ཤོག་རིགས་མཐུན་གདུང་བའི་གསོས་སུ་སྨིན་ཤོག 快手，拥抱每一种生活。